House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ད་འདི་མགོ་ལོག་སྟག་ལ་ཞིང་ཁ་རེད་ཟེར་བ། ད་འདི་མགོ་ལོག་སྟག་ལ་ཞིང་ཁ་རེད་ཟེར་དེ། ད་ནི་ཞིང་ཁ་གཏུབ་བསྡད་འདུག་ཨ། ད་མ་རྒན་སྐམ་ར་མ་རྒན་བཅད་དགོས་རེད་གཏུབ་དགོས་རེད་བ། འོ་འདུག་ཟེར་ཤག་ང་ཚོ་ལས་ཀ་བྱེད་མཁན་གཉིས་འདུག་ཨ། འོ་འདུག་མ་རྒན་བཅད་བསྡད་འདུག་ཨ། མ་རྒན་བཅད་ཅོག་རྒྱབ་བྱེད་མི་དེ་དེ། རྡོག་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 བཟོས་འདུག་ཨ། དེ་ཚོ་ཅོག་རྒྱབ་དགོས་རེད། དེ་རྡོག་རྡོག་འདུག་ཨ། དེ་རྡོག་རྡོག་དེ་ཁྲིད་རྡོག་རྡོག་འདུག་ཨ་དེ། འོ་དེ་ཅོག་རྒྱབ། ཁོང་ཚོ་དེ་རུག་རུག་བཟོས་བྱས། ཕ་ནས་བཟོ་རག་བཅད་གི་བཅད་གི་བཅད་གི་བྱས་འདི་ཚོ་རུག་རུག་དེ་ཅོག་རྒྱབ་ཅོག་ཕ་གི་རྒྱབ་འདུག་ཨ། འོ་འདུག་ཞིང་ཁའི་ནང་ཚོ་མགོ་ལོག་སྟག་ལ་རེད་ས། འོ་འདུག་ཟེར། ད་དེ་ད་ལྟ་འདི་ནས་ཕར་འདི་འགྲོ་ས་ལམ་ཁ་འདི་ནས་ཕར་ད་དེ་ད་སྤོ་རོང་ཀེམ་ལམ་ཁ་རེད་བ། སྤོ་རོང་ཀེམ་ད་ས་ཕ་ནས་ཕར་རེད། ད་འདི་ཡང་འདི་ཞིང་ཁ་འདུག་འདི་མགོ་ལོག་སྟག་ལ་གི་རེད་ཟེར་བ། ཡིན་ནའི་ཁོང་ཚོ་མགོ་ལོག་སྟག་ལ་ཞིང་ཁ་ས་འདུག་བ་ལ་ཡར་འདུག་བ། སྤོ་རོང་ཀེམ་གི་བར་ལ་འདུག་བ་ཞིང་ཁ་འདི་ཚོ། བ་ཕྱུགས་རྩྭ་ཚང་བཞག་འདུག་ངས་ད་རེས་སྟོན་དགོས་རྒྱུ་མཚན་ག་ས་ང་དེ་འདྲ་སྤོ་རོང་ཀེམ་འགྲོ་གི་ཡོད་བ། འདི་ལམ་ཁ་ལ་འཁེལ་གི་འདུག་མགོ་ལོག་སྟག་ལ་ཞིང་ཁ་དེ། འོ། ཀེམ་ལྔ་པ་ཞིང་ཁ་རེད་ས། མགོ་ལོག་སྟག་ལ་ཀེམ་ལྔ་པ། དེ་ཅོག་རྒྱབ་འདུག་ད་ཁོང་ཚོ་ད་ལྟ་ཕ་གི་མ་རྒན་གཏུབ་གི་འདུག་གཏུབ་བྱས་ཨ་ནི་ཅོག་རྒྱག་གི་རྒྱག་གི་བྱེད་རོགས་ཁོང་ཚོ་དེ་ལས། འོ་འདུག་འོ་འདི་ཚང་མ་མགོ་ལོག་སྟག་ལ་ཞིང་ཁ་རེད་ཤག་ཞུ་ཡས། འོ་འདི་ཚོ་མགོ་ལོག་སྟག་ལ་ཡིན་ཞིང་ཁ། འོ་འདི་ཡིན་འདི་ཚོ་མགོ་ལོག་སྟག་ལ་རེད་དོ། འདུག་སེ་ཤག་ཞུ་བོ་འདུག་ད་དེ་སང་པུ་ར་སྐྱོ་བོ་ཞོ་སྔོན་མ་དཔེ་ཆེན་པོ་རེད་བ། ད་སྔོན་མ་ཆེན་པོ་ད་དེ་ཚོ་ཆུང་རུ་ཆུང་རུ་ཆུང་རུ་འདུག་འོ་འདི། हाँ, पहले वाला नहीं, अभी तो बस घटते जा रहा, खराब होते जा रहा आजकल। हाँ। देखो ये लगा छेंगे ཁོང་ཚོ། काम करने वाला है। देखो ये। आप लोग कहाँ से है? गोली कहाँ से है? ये तिमलापुरा गोली है हमारा। हाँ, तिमलापुरा से। अच्छा, अच्छा। तिमलापुरा गोली ཁོང་ཚོ་དེ་བོད་པ་གི་དེ་མ་རྒན་ཅག་ལི་དོ། འོ་དེ་མ་རྒན་ཅོག་སུ་ཞིག་དོ། འོ་དེ་ཅོག་རེ་རེ་དེ་ཏོག་རུག་རུག་ཞོག་རུང་སོ། འོ་དེ་འདྲ་རེ་ཞོག་དེ་གཉིས་དོ་ཁོ་རང་ཚོ། འོ་དེ། ཅ་ལག་བཏང་དོ། པེ་ཤ་དགོས་ཡོད་ལ་པར་རྒྱག་ཨ་རོ་ཞིག་ད། ཤོག་ཤོག་ལ་ཞིག་ད་ཅི་ར། པེ་ཤ་འདི་སྤྲད་དེ་ནི། ད་པར་རྒྱག་པའི་གླ་ཆ་ཡིན་ད་བོད་པའི་ལབ་བཤད་རོ་དེ་ཚོ་པུ་ར། ཤིང་སྒོ་དང་ཚོ། ང་ཚོ་ཡང་ན་ཊུ་རི་སི་ཊི་བ་དེ་ཧི་མ་ཅལ་ཡིན་ད་ག་རེད་པ། པར་རྒྱག་ན་པེ་ཤ་སྤྲད་ལབ་ཡོད་པ་ལམ་སང་། པེ་ཤ་མ་རེད་པར་རྒྱག་བྱུང་ཡོད་པ། འོ་འདུག་སེ་ཤག་ད་དེ་པུ་ར་མགོ་ལོག་ཞིང་ཁ་རེད་ཤག་ཀེམ་ལྔ་པ་རེད། འོ་འདི་ཤོད། ད་དེ་པུ་ར་མགོ་ལོག་སྟག་ལ་ཞིང་ཁ་པུ་ར། ཚང་མ་མགོ་ལོག་སྟག་ལ་ཞིང་ཁ་རེད་དོ། འོ། འདི་ཡིན་དུས་པུ་ར་མགོ་ལོག་སྟག་ལ་ཞིང་ཁ་རེད་ཤག་ས་བྲག་ཁྲིལ་དོ་ཞིང་ཁ་ཞིག་ཡག་པོ་ཞུས་འདུག་ད་ཞིང་ཁ་ད་བས་འདིར་ཤ་ད་ཅི་ད་མ་གིན་ད་སྔོན་མ་ད་ཙེ་ཞིག་བས་མགྱོགས་པོར་ཤ། འོ་འདུག་ཞེས་རྣམ་པ་ཚོ། ཧ་ཡ། ད་འདི་ཧི་མ་ཅལ། ངའི་སྦག་སྦག་འདི་ད་ཧི་མ་ཅལ་ལས་རྒྱུ་ད། ད་འདི་བར་ཞིག་སྤྲད་མ་ད་རྒྱ། ཡ་མི་གི་འོ་འདི་ག་རེ། མི་རྒྱབ་ཁ་བཏང་ཡོད་ན་རྒྱག་པ་ས་ལ་དོ་བ་དེ་མི་གོ་བ། དེ་HP39E4285། འོ་འདིར་ད་ཧི་མ་ཅལ། ཞིང་ཁ་དེ་པུ་ར་མགོ་ལོག་སྟག་ལ་རེད་དེ་རྒྱ་ཆེན་པོ་འདུག་པུ་ར་དེ། ཕ་ཡ་ཚང་མ་མགོ་ལོག་སྟག་ལ་རེད་དོ། འོ་ཁྲིད་གོ་རེད་དོ། འོ་འདི། ས་ག་འདྲ་ཡག་པོ། ཞིང་ཁ་ཚང་མ་ཞིང་ཁ་ཆུང་ཆུང་ཞིག་དེ་སེ་མ་རྒན་དཔེ་ཆུང་ཆུང་ཞིག་འདི་ཤིང་ཚོང་པ་དང་ཤིང་། ད་དེ་བཏབ་བྱས་ད་དེ་ཤིང་སྡོང་བཏབ་བྱས་རོ་ད། ཤིང་སྡོང་བཏབ་བྱས་པུ་ར་དུ་བྱས་བྱས་ཤིང་སྡོང་བཏབ། རྗེས་མ་དེ་ལོ་10་སྐོར་ལོ་10་15་སྐོར། ས་ཡ་ར་མ་ར་ཤིང་མ་ར་བ་ད། ད་ཇི་ལྟར་མགྱོགས་ཤོས་བཞིན་ད། མ་རྒན་ཚབ་ལ་ཤིང་སྡོང་བཏབ་བཞིན་དུ། ཤིང་སྡོང་པེ་ཤ་འདི་ཚོ་ཕྱི་རྒྱལ་ནས་ལེན་འོང་རོགས། ཕ་ནི་བ་དཀའ་ལས་བརྒྱབ་ནས་དངུལ་ནག་བརྒྱབ། ཕྱི་རྒྱལ་ཁག་ཏུ་བ་ལ་འདི་ནས་མར་བཏང་སྟེ་ཞིང་ཁ་བཏབ། ད་དེ་གྱོང་བ་དེ་ཚོར་ད། ད་དེ། ཤིང་སྡོང་བཙོང་གི་འདུག་སྡོང་པོ་བཙོང་གི་རེད་ད་པེ་ཤ། འོ་དེ། དེ་ཤིང་སྡོང་པོ་ར་ཚོང་རེད་ད། པུ་ར་གོ་ལ་ཐ་ལ་རེད་ད་དེ་ཤིང་སྡོང་ས་ཅན་ཚོ་པུ་ར། ནང་ལོགས་ཤིང་སྡོང་བཏབ་ཅན་ཚོ། ད་དེ་ནས་མར་འགྲོ་ན་སྤོ་རོང་ཀེམ་གི་ལམ་ཁ་ཁྱེར་འདུག་དེ་ནས་མར་པུ་ར། ཞིང་ཁ་དེ་པུ་ར་འདིར་ད་གོ་ལ་ཐ་ལ་ཞིང་ཁ་རེད། འོ་དེ་འདྲ་ཞུ་ཡིན།